ཟླ་བ་འདིའི་ཚེས་5་ཉིན་ཨ་མེ་རི་ཀའི་སྲིད་འཛིན་འོས་བསྡུའི་ཁྲོད་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕུ་ལ་རྒྱལ་ཁ་ཐོབ་ནས། ཁོང་ཨ་མེ་རི་ཀའི་སྲིད་འཛིན་ཐེངས་47་པ་དེ་ཆགས་ཀྱི་ཡོད་པ་རེད། ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་20་ཉིན་སྲིད་འཛིན་གྱི་ལས་ཁུར་གནང་གི་ཡོད་པ་རེད། ཁོང་ནི་ཨ་མེ་རི་ཀའི་ལོ་རྒྱུས་ནང་སྤྱི་ལོ་1892་ལོའི་སྲིད་འཛིན་དམ་པ་གྷི་ལོ་ཝར་ཁི་ལིབ་ལན་ཌི་གི་རྗེས་ནས་སྲིད་འཛིན་ཟུར་པ་ཞིག་ལ་འོས་བསྡུའི་ཁྲོད་ནས་བསྐྱར་དུ་རྒྱལ་ཁ་ཐོབ་པ་དང་པོ་དེ་ཆགས་ཡོད་པ་རེད། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཨ་མེ་རི་ཀའི་སྲིད་འཛིན་འོས་བསྡུའི་ཁྲོད་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕུ་ལ་རྒྱལ་ཁ་ཐོབ་པའི་གནས་ཚུལ་དང་འབྲེལ་ནས། ཨ་མེ་རི་ཀའི་སྲིད་འཛིན་འོས་བསྡུའི་སྐོར་དང་། དེ་བཞིན་འདེམས་ཐོན་བྱུང་བའི་སྲིད་འཛིན་ཊམ་ཕུ་གིས་རྒྱ་ནག་གཙོས་པའི་རྒྱལ་སྤྱིའི་ཕྱི་འབྲེལ་སྲིད་བྱུས་དང་། བོད་དོན་རྒྱབ་སྐྱོར་གནང་ཕྱོགས་སོགས་ལ་འགྱུར་བ་འགྲོ་མིན་སོགས་ཀྱི་ཐད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་བུ་ཆུང་ལགས་ང་ཚོའི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་གནང་། བུ་ཆུང་ལགས། ད་ཁ་སང་ཚེས་5་གི་ཉིན་ཁར་ཨ་མེ་རི་ཀའི་རྒྱལ་ཡོངས་སྲིད་འཛིན་འོས་བསྡུ་ཆེན་པོ་བྱས་པ་རེད། ད་ཨ་རིའི་དམངས་གཙོ་ཚོགས་པ་གི་སྲིད་འཛིན་འོས་མི་ཁ་མ་ལ་ཧ་རི་སི་རེད། ཨ་ནི་སྤྱི་མཐུན་ཚོགས་པ་གི་ཌོ་ནལ་ཊམ་ཕུ་གཉིས་ཀ་འོས་ཤོག་བླུགས། ད་སྲིད་འཛིན་ཌོ་ནལ་ཊམ་ཕུ་ལ་ཐོབ་ཡོད་པ་རེད། དེ་འོས་ཤོག་མ་བླུགས་པའི་སྔོན་ན་ད་ཁ་ཤས་ཅིག་གིས་ཁ་མ་ལ་ཧ་རི་སི་ཐོབ་ཀྱི་རེད། ཁ་ཤས་ཀྱིས་ཊམ་ཕུ་ཐོབ་ཀྱི་རེད་ཟེར་ཟླ་བ་འགོ་འདི་ར་ཞེ་དྲག་ཆེ་བོ་བྱས་ནས་མ་གཏོགས་དེ་གི་མཇུག་འབྲས་དེ་ཧ་གོ་མ་སོང་བ། ད་ང་ཚོ་ཚང་མ་གིས་ཧ་གོ་ཡ་དེ་ཌོ་ནལ་ཊམ་ཕུ་སྲིད་འཛིན་གྱི་འོས་ཤོག་ཐོབ་བསྡད་ཡོད་རེད། ཨ་ནི་རྩ་བའི་བུ་ཆུང་ལགས་ཀྱིས་ད་ཨ་རི་གི་སྲིད་སྤྱི་ཅིག་ཆབ་སྲིད་ལ་ཉམས་ཞིབ་བྱས་དུས་སྒང་ད་ཐེངས་ཀྱི་སྲིད་འཛིན་འོས་བསྡུ་འདིའི་སྐོར་ལ་སྤྱི་ཡོངས་ནས་ག་རེ་དགོངས་ཀྱི་འདུག། ཁྱོན་ཡོངས་ནས་ད་ལྟའི་ད་འདས་པའི་ཆུ་ཚོད་24་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ཀྱི་ཆུ་ཚོད་24་ནང་ལ་བྱུང་བའི་གནས་ཚུལ་དེ་གཉིད་ལམ་ལྟ་བུ་བཟོ་འདྲ་ཅིག་ཆགས་བསྡད་པའི་ཚོར་བ་དེ་འདུག་ག། གང་ཡིན་ཞུས་པ་ཡིན་ན། འོས་བསྡུའི་ཉིན་མོ་ད་ག་རང་བར་དུ་ཨ་མི་རི་ཀ་ཡོངས་སྤྱི་ཡོངས་ཐོག་ལ་མང་ཚོགས་ཀྱི་ཚོད་དཔག་ད་ང་ཚོ་བསྡད་བསྡད་མཁན་ཚོས་ཚོད་དཔག་བྱས་ཏེ། ཨོ་ད་ཕལ་ཆེར་འོས་བསྡུ་འདི་ད་རེས་ཐག་ཉེ་པོ་ཡོང་གི་ཡོད་རེད་དེ། ཐོབ་ཡ་དེ་ད་ཕལ་ཆེར་ལྕམ་ཀ་མ་ལ་ཧ་རི་སི་ཐོབ་ཡ་དེ་ཡིན་ཤག་སོགས་བསམ་བློ་འཁོར་བྱས་དེ་འདྲས་ཙམ་ཅིག་ཆགས་བསྡད་ཡིན་པ་ཡིན་ནའི། མཐའ་མའི་གྲུབ་འབྲས་དེ་ལ་ཅིག་ཐག་ཉེ་པོ་ཕར་བཞག་བྱས། ཚད་ལས་བརྒལ་བའི་ད་འོས་བསྡུའི་རྒྱལ་ཁ་དེ་སྲིད་འཛིན་ད་ཊམ་ལ་ཐོབ་གནང་བ་བྱས། ད་དེ་གཉིད་ལམ་ལྟ་བུ་ཡིན་པ་དེ་དངོས་ཡོད་གཅིག་བྱས་ནས་ང་ཚོ་གྲུབ་འབྲས་དེ་ཐོན་པའི་དུས་ཚོད་དེ་ཡ་དེ་ང་ཚོ་དེ་ཨ་མི་རི་ཀའི་ནང་ལ་དུས་ཚོད་ཆ་ནས་མང་ཆེ་དེ་གཉིད་ཁུག་བསྡད་པའི་དུས་ཚོད་ཅིག་འཁེལ་འདུག། དེ་ཡིན་དུས་ཞོགས་ཀས་ཡར་ལངས་པའི་སྐབས་ལ་ཚང་མས་ཚོར་བ་འདི་འདྲ་ཚོར་ཞིག་སླེབས་བསྡད་འདུག། རེད། ད་ཨ་མི་རི་ཀ་གི་འོས་འདེམས་འདི་ཡིན་ན་སྤྱིར་བཏང་ཨ་མི་རི་ཀ་གི་དམངས་གཙོ་གི་ལམ་ལུགས་ལམ་ལུགས་གཉིས་ཡོད་རེད། གཅིག་སྲིད་འཛིན་ལམ་ལུགས་ར་གྲོས་ཚོགས་ལམ་ལུགས་ཟེར་གཅིག། ད་ཨ་མི་རི་ཀ་འདི་སྲིད་འཛིན་ལམ་ལུགས་དེ་གོ་གི་འདུག་བ། ད་ཡིན་པ་ཡིན་ན་ཨ་མི་རི་ཀ་འོས་བསྡུ་བླུགས་དུས་སྒང་ལ་གཅིག་མི་མང་ཚང་མ་གི་འོས་ཤོག་ཐོབ་མ་ཐོབ་ལ་ཁྱད་པར་མེད་པ་བྱས་ནས། ཨི་ལེག་ཊོ་རལ་ཁོ་ལེ་ཇི་ཟེར་ནས་ད་འོས་འདེམས་ཚོགས་ཆུང་གི་ཚོགས་མི་ཟེར་ནས། ད་དེ་འདྲའི་གི་འོས་གྲངས་538་འདུག་བ། དེའི་ནང་གི་མང་ཤོས་270་ཐམ་པ་ཐོབ་ན་སྲིད་འཛིན་དུ་ཐོབ་བསྡད་ཀྱི་ཡོད་རེད་བ། ད་དེ་ཏོག་ཙམ་རྙོག་དྲ་ཚ་བོ་འདུག་ར། ཡིན་ན་བུ་ཆུང་ལགས་ཀྱིས་དེ་ཅིག་འགྲེལ་བཤད་མདོར་བསྡུས་ཅིག་སྐྱོན་དང་། ང་ཚོ་ཅིག་མང་པོ་ཞིག་གིས་དེའི་སྐོར་ཏོག་ཙམ་ཅིག་ད་རྙོག་དྲ་ཚ་བོ་ཅིག་ད་ཡོད་རེད་དེ། ལགས་རེད། ད་ལྟ་ཨ་རིའི་དམངས་གཙོའི་འགྲོ་ལུགས་ལ་དཔེར་ན་གྲོས་ཚོགས་འཐུས་མི་ལྟ་བུ་ཡིན་པ་ཡིན་ན། ཁོང་རྣམ་པ་ཚོ་སོ་སོས་སོ་སོ་འོས་ཤོག་སུ་ལ་འཕེན་དགོས་ནས་གྲོས་ཚོགས་འཐུས་མི་གང་ཟག་སུ་ཡིན་པ་ཡིན་ན། དཔེར་ན་ད་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འཐུས་མི་ཀ་ག་གང་སུ་ཡིན་པ་ཡིན་ན་དེ་ལ་བླུག་གི་ཡོད་པ་ནང་བཞིན། སྤྱི་མཐུན་ཚོགས་པ་སུ་ལ་གང་བླུག་གི་ཡོད་པ་ནང་བཞིན་ཁོ་འོས་ཤོག་ད་ག་རང་གྲངས་ཀ་འདུག་སེ་རྒྱག་ཡ་ཡོད་རེད། སྲིད་འཛིན་ལ་ཡིན་པ་ཡིན་ན་མཐའ་མའི་གྲུབ་འབྲས་དེ་ད་ཆ་འདྲ་པོ་རེད་དེ། ཡིན་ནའི་ཡོང་སྟངས་དེ་ལ་དེར་ཁྱད་པར་ག་རེ་ཟེར་ན། ང་ཚོས་དེ་སྲིད་འཛིན་གྱི་འོས་མི་གཅིག་ལ་ཅིག་འོས་འཕེན་པའི་སྐབས་ལ་གང་ཟག་གཅིག་ལ་བླུག་གི་མེད་པ་བྱས། ང་ཚོའི་ཡོང་ཁུངས་ཀྱི་མངའ་སྡེ་དེ་དཔེར་ན་ཝར་ཇི་ནི་ཡ་མངའ་སྡེ་ལྟ་བུ། ད་ང་ཚོ་ཡིན་ན་ཝར་ཇི་ནི་ཡ་མངའ་སྡེ་རེད་པ། མངའ་སྡེ་འདིའི་ནང་ལོགས་ནས་སྲིད་འཛིན་འོས་མི་བདམས་མཁན་གྱི་ད་འོས་བསྡུ་ཚོགས་ཆུང་ཟེར་ནས་རེད། འོས་འཕེན་མཁན་ཚོགས་ཆུང་ཟེར་ནས་ད་ལྟ་ཨི་ལེག་ཊོ་རལ་ཁོ་ལེ་ཇི་ཟེར་དེ་འདྲས་ཅིག་ལ་བདམས་དགོས་རེད་ང་ཚོས། ད་འདིའི་གྲངས་ཀ་ཅིག་ཅིག་སྤྱི་ཡོངས་རྩ་ཁྲིམས་ནང་ནས་གཏན་འབེབས་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་འོས་འཕེན་དུས་མཐའ་མའི་དེ་ལ་ད་ཡང་མངའ་སྡེ་སོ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 ་ལ་ཅིག་ཁྲིམས་ཁག་ཁག་བྱས། མངའ་སྡེ་འགའ་ཤས་ལ་ཡིན་ན་འོས་མང་ཤོས་རག་དུས་འོས་མང་ཤོས་རག་མཁན་ཚོགས་པ་འདིའི་གི་འོས་མི་འདི་ལ་ ཚང་མ་ཐོབ་དགོས། མངའ་སྡེ་འདིའི་གི་ཚོགས་མི་ཚང་མ་འགྲོ་ཡ་བྱས། མངའ་སྡེ་འགའ་ཤས་ལ་འོས་ཤོག་མང་ཉུང་བསྟན་པའི་མངའ་སྡེ་ཚོགས་པ་གཅིག་ལ་གྲངས་ཀ་ངེས་ཅན་བྱས། ཚོགས་པ་གཞན་པ་ལ་གྲངས་ཀ་ངེས་ཅན་བྱས། མངའ་སྡེ་འགའ་ཤས་ཅིག་ལ་ཅིག་གྲོས་ཚོགས་ག་སོགས་ཁྱོན་ཡོངས་ཀྱི་ད་རྩིས་རྒྱབ་བྱས་གང་ལྟར་ཡང་འདི་འདྲའི་གདམ་ཡག་ཅིག་ལུགས་སྲོལ་འདི་ད་འདིའི་བརྒྱུད་བྱས་ད་ང་ཚོའི་འདི་ནས་ཅིག་འོས་འཕེན་པའི་ད་མང་མོས་བྱུང་བའི་ཚོགས་པ་གཉིས་ནས་ད་ག་རེ་བྱུང་ཡིན་ནའི་མིན་ནའི། ད་ལྟའི་འོས་འཕེན་མཁན་གྱི་ཚོགས་ཆུང་དེ་གདམ་དགོས་འདི་རེད། ཁོང་ཚོ་ཟླ་བ་11་ད་ལྟ་ང་ཚོ་འོས་བསྡུ་འཕེན་ཚར་ཟླ་བ་12་ལ་དེ་ཝ་ཤིང་ཊོན་ཌི་སི་ལ་ཚུར་ཕེབས་བྱས་ཁོ་ཚོ་འོས་ཀྱི་འདི་ལ་རྩིས་ཞིབ་བྱེད་ཡ་ར་ཆགས་ཏེ། དེ་ནས་ང་ཚོ་རྗེས་ལ་ཁོ་ཚོ་ཁོ་རང་ཚོ་གི་ཡང་བསྐྱར་འོས་འཕེན་བྱས་སྲིད་འཛིན་སུ་བསྐོས་མ་བསྐོས་དེ་ཟེར་ཡ་འདི་ཆགས་ རེད། ད་དེ་རྩ་བའི་ཆ་ནས་འདི་འདྲ་ཅིག་རེད་འདུག། ཨ་རིའི་གྲོས་ཚོགས་འོག་མ་ནང་ན་གྲོས་ཚོགས་ཀྱི་འཐུས་མི་430་ཐམ་པ་ ན་35བྱས། གྲོས་ཚོགས་གོང་མ་ནང་ན་100ཐམ་པ་བྱས། དེ་བྱས་དུས་སྒང་ལ་535ཆགས་རེད་བ། ཨ་ནི་ཝ་ཤིང་ཏོན་ཌི་སི་ལ་གྲོས་ཚོགས་གོང་འོག་གཉིས་ཀྱི་ནང་འཐུས་མི་མེད་དུས་སྒང་ལ་ཡང་ད་ལྟ་གི་འོས་འདེམས་ཚོགས་ཆུང་གི་འོས་ཤོག་གསུམ་ཅིག་དེ་བ་སྤྲད་ནས་ད། ཚོགས་ཆུང་དེ་གི་ད་ཚོགས་མི་ཟེར་ན་རེད། འོས་འདེམས་གི་གྲངས་ཀ་དེ་538གི་ནང་གི་དེ་གི་ཕྱེད་ཀ་མང་ཤོས་དེ་ད་270ཐམ་པ་ཐོབ་པ་ཡིན་ན་སྲིད་འཛིན་ཐོབ་དགོས་པ་དེ་འདྲ་ཞིག་རེད་འདུག་བ། ལགས་རེད། ཡིན་ནའི་མི་དེ་ཚོ་བདམས་ཡས་དེ་གྲོས་ཚོགས་འཐུས་མི་དེ་ཚོ་མེད་ཅེས་མངའ་སྡེ་སོ་སོ་ཚོགས་པ་སོ་སོས་དང་པོ་རང་ནས་གཏན་འཁེལ་བ་རེད། ང་ཚོའི་སྐུ་ཚབ་གལ་ཏེ་ང་ཚོ་ཐོབ་པ་ཡིན་ན་ང་ཚོའི་སྐུ་ཚབ་འདི་ནང་འགྲོ་མཁན་འདི་ཡིན་ད་ཟེར་ཡ་ཅིག་ལགས་སོ་ལགས་སོ། ལགས་ད་དེ་རེད། ད་ཌོ་ནལ་ཊམ་ཕི་སྲིད་འཛིན་ཐོབ་པ་རེད། ད་ཁྱེད་རང་གིས་ཟེར་ཡ་རེད། མི་མང་པོ་ཅིག་གིས་དེ་ཚོད་དཔག་ལས་བརྒལ་ཡ་ཅིག་བྱུང་ཡོད་རེད། ད་གང་ལྟར་ཀྱང་ལོ་རྗེས་མ་ཕྱི་ཟླ་དང་པོ་ཚེས་20ཐམ་པ་ལ་ཁོ་སྲིད་འཛིན་ཆགས་འགྲོ་དགོས་རེད། ཨ་ནི་ད་ཌོ་ནལ་ཊམ་ཕི་ངོ་མ་ཡིན་ན་སྲིད་འཛིན་ལོ་4བྱས་ཚར་རེད། ད་མི་ཚང་མ་ཁོ་རང་གི་ལས་ཀ་བྱེད་སྟངས་ཅིག་ཧ་གོ་དགོས་རེད། དེ་བྱས་དུས་ང་ད་ཁོ་རང་སྲིད་འཛིན་གསར་བ་ཆགས་དུས་སྒང་ལ་ཅིག་རྒྱལ་སྤྱིའི་སྒང་ང་ཁོ་སྲིད་བྱུས་འཛིན་སྟངས་ཐད་འགྱུར་བ་ག་འདྲ་ཞིག་འགྲོ་གི་རེད། ད་དེ་ཨ་མི་རི་ཀ་ཟེར་ཡ་དེ་འཛམ་གླིང་ནང་གི་སྟོབས་ཆེ་ཤོས་དང་འཛམ་བུ་གླིང་སྣེ་ཁྲིད་མཁན་ཅིག་རེད་བ། ཨ་ནི་ཨ་མི་རི་ཀ་གི་ཕྱི་འབྲེལ་ལ་འགྱུར་བ་ཞིག་བྱུང་དུས་སྒང་ལ་རང་བཞིན་འཛམ་བུ་གླིང་ལ་འགྱུར་བ་ཞིག་འགྲོ་འདུག་གི་འདུག་བ། ལགས་རེད། ད་རྒྱལ་སྤྱིའི་སྐོར་ལ་ད་ལྟ་བཀའ་མོལ་མ་ཞུས་གོང་ནས་ཁོང་ལ་གི་ཐོབ་ཡག་གི་ཐོག་ལ་ད་ཨ་མི་རི་ཀའི་གི་སྤྱི་ཚོགས་ནང་ལ་ད་ལྟའི་འཚོ་བ་དེ་ལ་ཅིག་བལྟས་པ་ཡིན་པ་ཡིན་ན། ད་ངས་འདུག་སེ་ལྟ་དུས་ཨ་མི་རི་ཀའི་མི་མང་གི་ད་འོས་འཕེན་མཁན་མི་མང་ཚོས་གི་གཙོ་བོ་དེ་སྐུ་ཞབས་ཊམ་འདས་པའི་ལོ་4འི་སྐབས་ལ་སྲིད་འཛིན་གནང་པའི་སྐབས་གནང་སྟངས་ག་རེ་གནང་ཡིན་པའི་ཚང་མས་མཐོང་བ་རེད། ཀུན་སྤྱོད་ཐོག་ནས་ཅིག་ནམ་རྒྱུན་སོ་སོའི་ཅིག་མི་ཅིག་དགའ་མོས་ཅན་ཅིག་བྱེད་ཡ་གི་མིན་པ་དེ་གསལ་པོ་ཞེ་དྲག་རེད། ཡིན་པ་ཡིན་ན་ཁོང་གིས་ག་རེ་གནང་ཐུབ་ཡོད་ཟེར་ན། དེའི་སྐབས་ལ་ཅིག་མང་ཚོགས་ཀྱི་ད་ཅིག་དཔལ་འབྱོར་གྱི་གནད་དོན་ཐོག་ལ་ག་ལ་ཁྲ་ལི་ཕྲན་བུ་ཅིག་ཡར་རྒྱས་ཕྱིན་གསལ་པོ་ཞེ་པོ་ཅིག་ཆགས་ཐུབ་པ་གཅིག་བྱུང་བ་རེད། གཉིས་ནས་གནད་དོན་འགའ་ཤས་ཐོག་ལ་ཁོང་གིས་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་པའི་རྐྱེན་གྱིས་དེ་གས་ཡང་མང་ཚོགས་ནང་ལ་དགའ་མོས་བྱེད་མཁན་བཟོ་འདྲ་ཅིག་གང་ལྟར་ད་དེ་ཚོ་བྱས། ད་ལྟ་གསུམ་པ་དེ་ལ་ཁོང་ལ་ད་རིང་འོས་བསྡུའི་བརྒྱུད་ལམ་ཐོག་ལ་ཅིག་ཁོང་བཀྲོངས་ཡ་ཐབས་ཤེས་བྱས་ཐེངས་གཉིས་ཙམ་ཅིག་བྱུང་བ་རེད་བ། ད་དེ་ཚོ་ཚང་མ་ཁོང་ཨ་ནི་འདིའི་སྒང་ལ་ད་ཁྲིམས་ཁང་ཐོག་ནས་ཁོང་ལ་ཞུ་གཏུག་མང་པོ་ཅིག་བྱས་སོང་བ། ད་དེ་ཚོ་ཚང་མ་ཁོང་གི་མཉམ་རུབ་མདོར་བསྡུས་བསྡུས་བྱས་ང་ཚོས་ཡིན་ན་མིའི་གི་ཞན་ཆ་རེད་བསམ་ཡས་དེ་ཁོང་གིས་སོ་སོའི་འགན་བཟོས་བཞག་སོང་བ། ཁོང་ལ་ཅིག་ནག་ཉེས་ཕོག་པ་དེ་ཚོ་དང་ཁོང་གིས་ཅིག་ཁྲིམས་ཁང་ནང་ཞུ་གཏུག་བྱས་པ་དེ་ཐུབ་ཚོད་བྱེད་ཀྱི་ཡོད་པའི་རྣམ་པ་བསྟན་བྱས་ང་ལ་ཐུབ་ཚོད་བྱེད་ཀྱི་ཡོད་རེད། མེ་མདའ་རྒྱག་ཡ་དེ་བྱེད་དུས་ད་ཁོང་ཚོས་ང་བསད་རྩིས་བྱེད་ཀྱི་ཡོད་རེད། གང་ལྟར་འདི་འདྲས་བྱས་བྱས་མང་ཚོགས་ནང་ལོགས་ལ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གི་ཤུགས་དེ་ཆེར་ཕྱིན། དེའི་སྒང་ལ་དཔལ་འབྱོར་གྱི་ཕན་ཐོགས་བྱེད་མཁན་མི་མང་དཀྱུས་མ་ནང་ལ་ད་འདི་དཀྱུས་མ་ནང་ཚང་མ་ལ་ཡོད་རེད། ཕན་ཐོགས་ཡོད་པ་དེ་ཤེས་དགོས་རེད། དེའི་མཉམ་དུ་འདུག་འདི་ཚོ་བྱས་བྱས་ཁོང་ད་སྲིད་འཛིན་ཆགས་བསྡད་དུས་ཨ་མི་རི་ཀའི་མིའི་གི་གདམ་ག་འདི་ད་འདི་འདྲས་ཅིག་བྱས་པ་གལ། ད་གདམ་ག་འདི་ད་དཔེར་ན་རྒྱལ་སྤྱིའི་ནང་ད་ལྟ་ཕར་ཁྱེར་ཕྱིན་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་མི་རི་ཀའི་སོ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 འི་གི་གནས་ཚུལ་ཆུང་ཆུང་ཐོག་ལ་གཅིག་པོ་བསམ་བློ་བཏང་མ་ཤེས། རྒྱལ་སྤྱིའི་ཐོག་ལ་བསམ་བློ་བཏང་ཐུབ་མ་སོང་བསམ་ཡ་བཟོ་འདྲ་ཅིག་འདི་ཆགས་ཏེ། རེད། ད་སྲིད་འཛིན་འདེམས་ཐོན་བྱུང་བའི་སྲིད་འཛིན་ཌོ་ནལ་ཊམ་པ་ཁ་གཏད་ལངས་མཁན་དེ་ཁ་མ་ལ་ཧ་རི་སི་རེད། བུད་མེད་ཅིག་རེད། ད་ཨ་མི་རི་ཀ་ཡིན་ན་འཛམ་གླིང་གི་མགོ་སྟོབས་ཆེ་ཤོས་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། ད་ཅིག་དམག་དོན་གྱི་སྒང་ནས་ཡིན་ན་རེད། ཨ་ནི་མི་གི་ཤེས་ཚད་ཀྱི་སྒང་ནས་ཡང་གང་ལ་གང་འཚམ་ཅིག་ཡག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ན་བུད་མེད་སྲིད་འཛིན་དང་འགོ་ཁྲིད་དེ་ཡོང་བསྡད་ཀྱི་ཡོད་རེད། ཨ་རིའི་ནང་ནས་ད་ལྟ་ཡོང་ཐུབ་ཀྱི་མེད་ཡ་དེ་ག་འདྲ་ཡིན་ན། ད་འདི་ཡོང་མ་ཐུབ་པའི་རྒྱུ་རྐྱེན་དེ་ག་རེ་ཟེར་ཚོད་དཔག་ཀྱང་ངས་བྱེད་ཐུབ་ཀྱི་མི་འདུག་ཡིན་པ་ཡིན་ན་ཁོང་ལྟ་བུ་ཡིན་པ་ཡིན་ན་རེ་བ་ཞེ་དྲག་བྱུང་སོང་། མི་དང་པོ་སླེབས་ཚར་ཚར་གང་། ད་ངས་ཡང་བསྐྱར་འདི་མེད་འགྲོ། ད་ང་ཚོ་ཆབ་སྲིད་ཐོག་ནས་ཅིག་དཔྱད་ཞིབ་ར་བྱས་པ་ཡིན་ན། སྤྱི་མཐུན་ཚོགས་པ་དང་སྐུ་ཞབས་ཊམ་ཁོང་ཚོས་ཀྱི་ཁོང་དང་ད་ལྟའི་བའི་ཌེན་སྲིད་གཞུང་གཉིས་ཀ་ཅིག་ཁ་འབྲལ་མེད་ཅིག་བཟོས་བཞག་སོང་ང་། བའི་ཌེན་སྲིད་གཞུང་གི་ཞན་ཆ་ཚང་མ་གི་ཡ་ལ་དེ་ཁོ་རང་ལ་བསྐོས། ད་དེ་ཡིན་དུས་ཁོང་ལྟ་བུ་ཡང་དམངས་གཙོ་ཚོགས་པའི་གི་སྲིད་གཞུང་གི་ད་ལྟའི་སྲིད་གཞུང་ལ་མེད་པའི་ཅིག་གི་བུད་མེད་ཅིག་བསྐོས་ཡོད་པ་གཅིག་བྱས་ན་ཁྱད་པར་འགྲོ་ཡོད་སྲིད་གི་རེད། ད་འདི་ཡིན་དུས་ད་ལྟའི་འདི་ལས་འདི་ཆགས་པ་དེ་མིན་པ་ཡིན་ན་ཁོང་དང་དེ་སྔ་ལྕམ་ཧི་ལ་རི་ཁི་ལིན་ཊོན་ཁོང་གཉིས་ཀ་ཐོབ་ཡ་རང་བྱས་བྱས་མི་གི་མ་ཐུབ་པ་འདི་འདྲ་གང་རེད་མི་འདུག་བ། ད་ག་རང་ད་ཨ་མི་རི་ཀ་གི་ཅིག་ཕོལ་ཟེར་ནས་ཨི་མ་ལི་ཡོང་ན་མི་ལ་བསམ་ཚུལ་དྲིས་དུས་སྒང་ལ་ཨ་ནི་ད་ཚང་ཡིན་ན་རེད། ཧི་ལ་རི་2016ལོ་ལ་གཉིས་ཆ་ལ་ཁོ་གཉིས་ཆ་ཐོབ་ཀྱི་རེད། ད་ཚང་ཌོ་ནལ་ཊམ་ཕི་གི་གཉིས་ཆ་ལ་རྒྱལ་ཁ་ཐོབ་པ་རེད་བ། ལགས་རེད། ད་གང་ལྟར་ཀྱང་ཌོ་ནལ་ཊམ་ཕི་སྲིད་འཛིན་ཆགས་རེད། ཨ་ནི་ད་གིན་ངས་ཞུ་ཡ་ནང་བཞིན་བུ་ཆུང་ལགས་ཀྱིས་རྒྱལ་སྤྱིའི་སྒང་རང་བཞིན་གྱི་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་ཟེར་གྱི་ཡོད་རེད། ད་རྒྱལ་སྤྱིའི་སྒང་ད་དེ་སྒང་ཌོ་ནལ་ཊམ་ཕི་གི་སྲིད་འཛིན་སྐབས་སྔོན་མ་དེ་ལ་ཅིག་རྒྱལ་སྤྱི་གི་སྒྲིག་འཛུགས་ཁག་གི་ནང་ནས་ཨ་མི་རི་ཀ་དོན་ཡག་གི་ཐབས་ཤེས་མང་པོ་ཞིག་བྱས་ཡོད་རེད་བ། དཔེར་ན་ནེ་ཊོ་ཟེར་ཡ་ར། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་ནས་ཡིན་ན་ར་ཨ་མི་རི་ཀ་གི་ཅིག་དཔལ་འབྱོར་གྱི་རོགས་རམ་མང་པོ་བྱེད་ཡ་ཚང་མ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ཡ། དེ་འདྲ་བྱེད་ཡ་ཡིན་ན་ཨ་ནི་ཅིག་རྒྱལ་སྤྱིའི་སྒང་ཡང་ཅིག་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད། ད་ཆབ་སྲིད་ཀྱི་ཐོག་ལ་དམར་དམར་རྗེན་རྗེན་ཞུ་དགོས་ན་ཕལ་ཆེར་བསྟུན་དགོས་ཁག་གི་རེད། རྒྱལ་སྤྱིའི་སྤྱི་ཚོགས་ཁག་གིས་ཨ་མི་རི་ཀ་ལ་བསྟུན་དགོས་ཁག་གི་རེད། མ་བསྟུན་པ་ལ་ཨ་མི་རི་ཀ་ད་ལྟའི་ཆ་ནས་དཔལ་འབྱོར་གྱི་སྟོབས་ཤུགས་རེད། ཆབ་སྲིད་ཀྱི་སྟོབས་ཤུགས་ནུས་པ་རེད། རྒྱལ་སྤྱིའི་ནང་ལ་ཅིག་སྒྲིག་འཛུགས་ཁག་ལ་གི་འགྲོ་ལུགས་དང་ད་བྱས་པ་ཡིན་ན་ཨ་མི་རི་ཀ་མེད་དུ་མི་རུང་ཆགས་བསྡད་ཡོད་རེད། གང་ལྟར་ཁ་ཏ་བཏང་གི་རེད་དེ་ཅིག་དེ་སྔ་ཡིན་པ་ཡིན་ནའི་ཁོ་ཚོ་བསྟུན་དགོས་ཁག་ཆེ། བསྟུན་དགོས་ཁག་མ་ཚད་ཅིག་དཔེར་ན་ནེ་ཊོ་ལྟ་བུ་ད་ལྟའི་སྒྲིག་འཛུགས་དེ་ཡིན་མིན་ན་ཅིག་རྒྱལ་ཁབ་གཞན་པ་དེ་ཚོ་སོ་སོའི་གི་ཅིག་ནམ་རྒྱུན་འབུལ་འབབ་དེ་ཅིག་ནམ་རྒྱུན་ལ་ཕུལ་ཡ་ལས་མང་བ་ཕུལ་ཡ་སོགས་དེ་འདྲ་དངོས་ཡོད་གནས་ཚུལ་བྱུང་སོང་། ད་ག་ནང་བཞིན་ང་ཚོ་ཕར་ཨེ་ཤི་ཡ་ཁུལ་བྱས་པ་ཡིན་ན་ཉི་ཧོང་དང་ལ་སོགས་པ་དེ་ཚོ་ཐོག་ལ་ཨ་མི་རི་ཀའི་གི་བྱ་སྤྱོད་དེ་ལ་དེ་འདྲ་གནང་ཁག་སོང་། དེ་ཡིན་དུས་ཁོ་ཚོས་གནང་གི་རེད་དེ། ད་འདི་ཡང་མེད་ན་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་འགྲོ་ལུགས་དེ་ལ་ཊམ་གྱི་སྒྲོམ་གཞི་གསར་པ་ཅིག་བཟོ་ཡག་གི་འདི་ཡོད་རེད། ག་ས་གོ་སྐབས་ཟེར་ནས་འགྲོ་ལུགས་གནས་སྟངས་དེ་མིན་པ་ཡིན་ན་གཞུང་གཞན་པ་དེ་ཚོས་ཊམ་ལ་བསྟུན་ཡག་དང་དེ་བསྟུན་མཁས་པོ་བྱས་བྱས་ད་ལྟའི་སྒྲིག་འཛུགས་འགྲོ་ལུགས་འདི་ལ་ཅིག་མུ་མཐུད་འགྲོ་ཐུབ་ཡག་དེ་འདྲ་ར་བྱེད་ཀྱི། ཡང་རྒྱལ་སྤྱིའི་ཆབ་སྲིད་ལ་ཉམས་ཞིབ་པ་ཁག་ཅིག་གིས་སྔོན་མ་ཌོ་ནལ་ཊམ་སྲིད་འཛིན་འདིའི་སྐབས་དེ་ལ་ད་རྒྱལ་སྤྱིའི་སྒང་ནས་ཅིག་ཤུགས་རྐྱེན་ཟེར་ན་རེད། རྒྱལ་སྤྱིའི་སྒང་རོགས་སྐྱོར་བྱེད་ཡ་དེ་ཉུང་རུ་བཏང་ཡ། ཨ་མི་རི་ཀ་ཐེངས་དང་པོ་ཟིན་ཡ་སྲིད་བྱུས་ཟིན་བྱས་ནས། ཨ་ནི་རྒྱ་ནག་གཞུང་གི་གོ་སྐབས་དེ་ཟིན་བྱས་ནས་ད་འཛམ་གླིང་གི་སྣེ་ཁྲིད་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་ཡ་རེད། དེ་ཅི་དེ་སྒང་ལ་དེ་འདྲའི་གི་ཡང་ཨ་མི་རི་ཀ་གི་འཛམ་གླིང་ལ་ཞེ་པོ་ཅིག་ཁོ་ཚོས་རོགས་པ་ར་དེ་བྱེད་གི་མེད། ང་ཚོ་ཨ་མི་རི་ཀ་གཅིག་པུ་མ་གཏོགས་ལྟ་གི་མེད་ལ། དེ་སྒང་ལ་ད་རྒྱ་ནག་ཡིན་ན་དཔལ་འབྱོར་ར་གང་ཅིའི་སྒང་ནས་ཡར་རྒྱས་ར་ཤུགས་ཆེན་པོ་ཅིག་རེད་བ། ཨ་ནི་རྒྱ་ནག་ལ་ཡང་འཛམ་གླིང་སྣེ་ཁྲིད་པའི་གོ་སྐབས་ཅིག་ཡོང་བ་གི་ཉེན་ཁ་ཡོད་མ་རེད། རྒྱ་ནག་གི་ཚད་ཐོག་ཁག་པོ་རེད་དེ། ངའི་བསམ་པ་ལ་ད་ལྟའི་གི་ཊམ་སྲིད་གཞུང་ད་ལྟ་བུ་ད་ཡོང་རྒྱུའི་ཊམ་སྲིད་གཞུང་ཟེར་གི་མ་རེད། ཊམ་གི་དགོངས་པ་བཞེས་སྟངས་དང་དེ་འདྲ་ར་བྱས་པ་ཡིན་ན། རྒྱ་ནག་གིས་འདི་འདྲ་བྱས་པ་ཡིན་ན་ཨ་མི་རི་ཀས་བྱེད་བཅུག་བྱས། ཁོ་རང་ག་རེ་ཡིན་ནའི་སྣང་བ་ག་རེ་བྱེད་དགོས་ནའི་བྱེད་བཅུག་ཨ་མི་རི་ཀ་གིས་དེ་སོ་སོའི་ད་ཨ་མི་རི་ཀའི་གཅིག་དང་པོ་རིང་ལུགས་འདི་ལ་མུ་མཐུད་བྱས་མུ་མཐུད་བྱས་བྱས་གང་ལྟར་ཕ་གི་ལ་སྣང་མེད་བཏང་བྱས། གང་ཇི་སྲིད་རྒྱ་ནག་ཨ་མི་རི་ཀ་ལ་ཅིག་བསྟུན་མ་དགོས་མ་ཆགས་བར་དུ་རྒྱ་ནག་གིས་གལ་ཁུར་ཅིག་འདི་འདྲའི་ཕར་ཕྱོགས་ག་རེ་བྱས་པ་ཡིན་ནའི་ནུས་པ་མེད་པ་གང་ཞིག་ལ་གལ་ཏེ་བྱས་ཡ། སྐུ་ཞབས་ཊམ་དང་སྐུ་རླུང་བཞེངས་ཡ་སོགས་དེ་འདྲ་ཅིག་བྱས་པ་ཡིན་ན་རྒྱ་ནག་གྱོང་རག་གི་རེད་བསམ་པའི་རྒྱ་ནག་འགོ་ཁྲིད་ད་ལྟའི་དེ་ཡོད་རེད། དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་འཛམ་བུ་གླིང་རྒྱལ་ཁབ་མང་པོ་དབུ་ཁྲིད་ཀྱིས་འཚམས་འདྲི་ཕུལ་ཚར་སོང་བ། ཡིན་པས་ན་རྒྱ་ནག་གིས་དེ་ཡིད་གཟབ་གཟབ་གཟབ་ཞེ་པོ་བྱས་བྱས་དེ་ང་ཚོ་ད་ལྟ་དེ་བྱེད་ཀྱི་མེད་དོ། དེ་རྒྱུ་མཚན་དེ་རེད། རེད། རྒྱ་ནག་གི་ད་ལྟ་ཡིན་ན་ནི་ཨ་མི་རི་ཀ་གི་སྲིད་འཛིན་བདམས་ཐོན་བྱུང་བ་དེ་ཅིག་ནང་སྲིད་དེ་ལ་ང་ཚོ་ད་ལྟ་དེ་བྱེད་ཀྱི་མེད་ཟེར་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་བ། ཨ་ནི་ད་ཌོ་ནལ་ཊམ་སྲིད་འཛིན་ལ་བདམས་པ་ཡིན་ན་ཅིག་རྒྱ་ནག་ནང་ནས་ཅ་ལག་ཨ་རི་ལ་དབོར་འདྲེན་བྱེད་ཡག་གི་འགོ་ཁྲིད་དེ་ཤུགས་ཆེན་པོ་ཞིག་སྤར་གི་ཡིན་ཟེར། ད་དེའི་སྒང་ལ་སྲིད་འཛིན་འོས་འདེམས་ཀྱི་འགྲན་རྩོད་རུ་ནས་རྩོད་པ་མང་པོ་བརྒྱབ་སོང་བ། དེའི་གི་ཡང་རྒྱ་ནག་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད། ད་འདི་དེ་སྔའི་ཊམ་སྲིད་གཞུང་སྐབས་ལ་ཅིག་ཁྲལ་མང་པོ་བརྒྱབ་པའི་དུས་ཀྱི་ད་ལྟ་རྒྱ་ནག་ལ་དཀའ་ངལ་འཕྲད་བསྡད་ཡག་གི་འབྱུང་ཁུངས་གཅིག་འདི་ཆགས་བསྡད་པ་རེད་བ། ད་ད་ལྟའི་མུ་མཐུད་ན་གལ་ཏེ། ང་ཚོ་བཀའ་མོལ་འདི་སླེབས་ཀྱི་རེད། རྒྱ་ནག་གིས་ཨ་མི་རི་ཀ་ད་ཊམ་འོག་ལ་ཡོད་པའི་ཨ་མི་རི་ཀ་གཞུང་ལ་བསྟུན་ཡག་བྱེད་ཀྱི་ཡིན་པས། མ་བསྟུན་བྱས་སོ་སོ་སོ་ཅིག་རང་དབང་ཅན་བྱས་ཚེ་ཐག་གཅོད་བྱེད་ཀྱི་ཡིན་པས་འདི་ཐག་བཅད་ཡ་ཅིག་རེད་བ། ཕྱིའི་རྣམ་པ་ལ་ད་རྒྱ་ནག་གི་རང་དབང་ཅན་བྱས་ཚེ་འཛམ་བུ་གླིང་གི་རྒྱལ་ཁབ་ཁག་མཉམ་དུ་ཁྲིད་ཡག་འདི་བྱེད་པ་དང་དངོས་སུ་དཔལ་འབྱོར་གྱི་གནས་སྟངས་ཆ་ནས་རྒྱ་ནག་ད་ལྟའི་རང་རྐྱ་འཕེར་བ་ཅིག་མེད་པ་དེ་གསལ་པོ་རེད་འདུག་བ། ཨ་མི་རི་ཀ་ལ་བསྟུན་དགོས་ཁག་གི་དེ་ཡིན་དུས་ད་ལྟའི་ཊམ་སྲིད་གཞུང་ལ་ག་འདྲ་བསྟུན་མ་བསྟུན་འདི་ལ་རག་ལས་ཀྱི་རེད་བསམ་གྱི་འདུག་ཊམ་སྲིད་གཞུང་ལ་བསྟུན་བྱས་ད་ཊམ་སྲིད་གཞུང་གི་དགོས་མཁོ་ག་རེ་དགོས་པ་དེ་ལ་ཅིག་རྒྱ་ནག་གཞུང་བྱས་ན་རྒྱ་ནག་ལ་ཅིག་ཕལ་ཆེར་ད་སྐུ་ཞབས་ཊམ་ཚོང་པའི་གི་དགོངས་པ་བཞེས་ཕྱོགས་དེ་ཡིན་དུས་གྱོང་མ་རག་ཅིག་འདི་གནང་གི་རེད་བསམ་གྱི་འདུག་རེད། ད་སྲིད་འཛིན་འོས་འདེམས་ཀྱི་ཁྲོད་ནས་རྩོད་པ་གཅིག་ཡིན་ན་ཅིག་ད་གནད་དོན་གཅིག་ཡིན་ན་དེ། ཕྱི་མི་གཞིས་ཆགས་ཕྱི་ལོགས་ནས་ཨ་རིའི་ནང་མི་ཡོང་དགོས་པ་དེའི་སྒང་རྩོད་པ་མང་པོ་ཞིག་བྱུང་བ་རེད། ཨ་ནི་དེ་ད་ཌོ་ནལ་ཊམ་ཡིན་ན་དེ་ལ་ཅིག་ལྟ་བ་མཁྲེགས་བཟུང་ཟེར་ན་རེད། ཕྱི་ལོགས་ཀྱི་མི་ནང་ལ་ཡོང་ཆོག་གི་མ་རེད། ཨ་ནི་ནང་ལོགས་ན་ཁྲིམས་མཐུན་མ་ཡིན་པའི་བསྡད་བསྡད་ཡ་མང་པོ་ཞིག་ཕར་སྤོ་གི་ཡིན་ཟེར་སྐད་ཆ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་བྱས་དུས་ག་ངས་འདི་ཁའི་ད་འདིའི་སྒང་ལ་བོད་པ་ར་གང་ལ་གང་འཚམ་ཅིག་ཁྲིམས་མཐུན་མིན་པའི་སྒང་ནས་བསྡད་བསྡད་ཡ་གི་དེ་འདྲ་གི་ཡོད་ཀྱི་རེད་བསམ་གི་འདུག་ཨ་རིའི་ནང་ལ། དེ་འདྲའི་ག་སྤྱིར་བཏང་གི་ཅིག་ཁྲིམས་མཐུན་མ་ཡིན་པར་ཨ་རིའི་ནང་བསྡད་བསྡད་ཡ་དེ་ཚོ་དཀའ་ངལ་ག་རེ་འཕྲད་ཀྱི་རེད་བསམ་གི་འདུག་ལགས་རེད། དང་པོ་ད་ལྟ་འདི་མེད་འགྲོ། གནས་ཚུལ་འདི་ཡ་ཊམ་ལ་རྒྱབ་སྐྱོར་གྱི་འབྱུང་ཁུངས་གཅིག་རེད། ད་ང་ཚོ་ལྟ་བུ་ད་ཁོང་ད་ཆབ་སྲིད་ལྟ་བ་གང་ཅི་ཁྱེར་མ་ཁྱེར་ནས་དེ་བ་བོད་མི་ཕེབས་མཁན་ནང་མང་པོ་ནང་ལ་ནང་མི་སྤུན་མཆེད་ཡོད་རེད། ནང་མི་སྤུན་མཆེད་དེ་ཁྲིམས་ཀྱི་འཛིན་བཟུང་བྱས་བྱས་ཅིག་ཞུ་གཏུག་བྱས་བྱས་དེ་ད་ལོ་མང་པོ་བསྡད་ཡོད་རེད། ལོ་ད་དཔེར་ན་ང་ཚོ་མང་པོ་སོ་སོ་སྤུན་མཆེད་ཟླ་སྒྲིལ་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་པས་ན་ཕར་ཕྱོགས་དེ་ལ་ཅིག་ཁྲིམས་འགལ་ལྟ་བུ་བྱས་བྱས་ད་མི་ད་མང་ཆེ་ད་དེ་ང་ཚོ་བོད་མི་འབྲེལ་བ་ཡོད་མ་རེད། ལྷོ་ཨ་མི་རི་ཀ་ཁུལ་ནས་ཡར་ཡོང་བསྡད་མཁན་དེ་ཚོ་ཤ་སྟག་རེད་བ། ཁོང་ཚོ་འབོར་ཆེན་པོ་ཡིན་པ་ད་དེ་ཚོ་ཡོང་དུས་དེ་ཚོ་གི་ས་ཆ་དེ་ཟ་ཡ་བྱས་དུས་ སོ་སོ་སོ་ཤུགས་མ་གཏོགས་ཀྱི་ད་ངས་གི་ག་རེ་འདི་ཞུ་དགོས་ག་ཟེར་ན། འོས་བསྡུ་སྔོན་ལ་ནིའུ་ཇར་སི་ཁུལ་རྒྱ་གར་མི་རིགས་མང་པོ་ཅིག་ལ་དྲི་བ་དྲིས་པ་དེ་འདྲ་འདུག་ཁོང་ཚོ་མང་དངོས་གནས་བྱས་ནས་རྒྱ་གར་ནས་སོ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 ་ཕྱི་མི་ཚུར་ཡོང་བ་རེད་དེ་བཤད་ཀྱི་འདུག་ང་ཚོ་དེ་ཁྲིམས་ཐོག་ཡོང་བའི་ཆུ་ལོ་5་འགོར་སོང་ཡོང་ཡ་ཡིག་ཆ་དེ་ད་ཁོང་ཚོ་ཡོང་ཆོག་ཆོག་བཟོས་དེ་འདྲ་བསམ་བློ་མང་ང་འཁྱེར་འདུག་བ། ད་འདིའི་ལྟ་བ་འདི་གི་ཊམ་ལ་རྒྱབ་སྐྱོར་བྱེད་མཁན་ཁག་ཅིག་ཆགས། ད་ཡིན་ནའི་འདི་བོད་མི་ནང་ལ་ངའི་བསམ་པ་ཉུང་ཤས་རེད་བསམ། ག་རེ་ཟེར་བོད་མི་ཁྲིམས་འགལ་བྱས་པ་མང་པོ་ཞེ་དྲག་ཡོད་མ་རེད། དེ་ཡོང་སྟངས་དང་པོ་སྣ་ཚོགས་ཡོང་ཡོད་ཀྱི་རེད་ཅིག་དོགས་ཅན་སྣ་ཚོགས་ཡིན་ནའི་དེ་ཡོད་ནི་སྐྱབས་བཅོལ་ཞུ་མཁན་ཤ་སྟག་རེད་མ་གཞི་ཅིག་སྐྱབས་བཅོལ་མ་ཞུས་པ་བྱས་སྐྱབས་བཅོལ་མ་རག་ན་ད་ཅིག་ཡིན་འགྲོ་མ་གཞི་མང་ཆེ་ལ་སྐྱབས་བཅོལ་རག་གོ་ལུང་པ་གཞན་པ་མི་དེ་ཚོ་ད་ལྟ་འདི་འདྲ་རེད་མི་འདུག་བ། རེད། སྐྱབས་བཅོལ་མ་ཞུས་པ་བྱས་ཡོང་རྐྱང་བྱས་བསྡད་རྐྱང་བྱས་ཅིག་དེ་ཅིག་འདི་གི་ཏོག་ཙམ་བོད་པ་དང་འདི་ཁྱད་པར་ཡོད་ཀྱི་རེད་བསམ་གི་འདུག་རེད་ད། བུ་ཆུང་ལགས་ཡིན་ན། ཨ་རིའི་ནང་ནས་རྒྱུན་རིང་པོ་ལ་བོད་དོན་ལས་འགུལ་སྤེལ་བྱས་ནས་ད་ཨ་རིའི་གཞུང་ལ་ཐད་ཀར་འབྲེལ་བ་བྱས་ནས་ཨ་རི་གི་སྲིད་གཞུང་མང་པོ་ཞིག་འགྱུར་བ་འགྲོ་དུས་སྒང་ལ་བོད་དོན་གྱི་རྒྱབ་སྐྱོར་སྒང་ལ་འགྱུར་བ་འགྲོ་བ་དེ་འདྲའི་སྒང་ཉམས་མྱོང་ཤུགས་ཆེན་པོ་ཡོད་རེད། ད་ད་ལྟ་ཡིན་ན་བའི་ཌེན་སྲིད་གཞུང་གི་ད་ག་རེ་ཟེར་བ་སྲིད་གཞུང་ལ་འགྱུར་བ་བྱས་ནས་ཌོ་ནལ་ཊམ་ཕུ་གི་འཛིན་གཞུང་ལ་ཅིག་བོད་དོན་རྒྱབ་སྐྱོར་དང་ཨ་རི་གི་བོད་ལ་འཛིན་པའི་སྲིད་བྱུས་དེ་འདྲའི་སྒང་འགྱུར་བ་གང་འགྲོ་གི་རེད། རྨང་གཞིའི་ཐོག་ནས་འགྱུར་བ་འགྲོ་གི་མ་རེད། གང་ཡིན་ཞུས་པ་ཡིན་ན་རྨང་གཞི་དང་ད་ཆ་ཆ་ལ་ད་ཁྲིམས་འགའ་ཤས་ཅིག་གི་འོག་ནས་ཨ་མི་རི་ཀའི་གི་སྲིད་བྱུས་དེ་དཔེར་ན་འབྲེལ་མོལ་ཐོག་ནས་བོད་པའི་གནད་དོན་ཐོག་ལ་སེལ་ཡ་ཐུབ་ཡ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཟེར་དེ་ལ་འགྱུར་བ་འགྲོ་གི་མ་རེད། གནང་མ་གནང་ཟེར་དེ་ཁག་ཁག་རེད། ད་དེ་ན་ཁ་ཤུགས་ཆེ་ལོས་གནང་མ་གནང་ཟེར་འདི་ཆགས་དེ་འདི་ལྷག་པར་དུ་དམིགས་བསལ་འབྲེལ་མཐུད་སྐུ་ཚབ་གང་ཟག་སུ་བསྐོ་གི་ཡིན་པས། འདི་ལ་ནུས་པ་ག་རེ་སྤྲད་ཀྱི་ཡིན་པ། འདི་ལ་དཔེར་ན་སྲིད་འཛིན་ལྟ་བུ་རྒྱབ་སྐྱོར་ག་ཚོད་གནང་གི་ཡིན་པ་འདི་ཚོ་ཚང་མ་ལ་ཁྱད་པར་ཅིག་འགྲོ་གི་རེད། དེ་ཡིན་པ་ཡིན་ན་ད་ལྟ་ད་ང་ཚོ་འདས་པའི་ལོ་འགའ་ཤས་ལོ་4་རེ་ད་བའི་ཌེན་སྲིད་གཞུང་གཟིགས་གནང་བ་ཡིན་ན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཧུར་པོ་དང་འདི་བྱུང་ན་བྱུང་སོང་བ། ད་ག་རང་ཡིན་ངེས་པ་བྱུང་ལ་ད་ལྟ་གི་བའི་ཌེན་སྲིད་གཞུང་གི་སྐབས་འདི་ལ་ད་བོད་དོན་ལ་ཡིན་པ་ཡིན་ན་ད། ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་ཡིན་ན་རེད་ཅིག་ད་ཕྱི་ལོགས་ནས་ད་དེ་ག་རྒྱབ་སྐྱོར་ཤུགས་ཆེན་པོ་རྣམ་པ་ཅིག་རང་བཞིན་གྱིས་ཐོན་འདུག་འདུག་བ། དེ་ད་ལྟ་གི་བོད་དོན་དམིགས་བསལ་འབྲེལ་མཐུད་དེ་བསྐོ་བཞག་བྱས་ཨ་ནི་ཁོང་ཡིན་ན་ར་དེ་ག་ཅིག་ལས་ཀ་མང་པོ་ཅིག་ཕྱི་ལོགས་བ་དོན་ཅིག་བོད་དོན་སྐད་ཆ་བཤད་དེ་འདྲ་མང་པོ་ཅིག་སོང་བ། ད་ཌོ་ནལ་ཊམ་ཕུ་གི་སྐབས་ལ་བ་ཅིག་ད་དེ་སྒང་ལ་ཁོ་2017་ལོ་སྲིད་འཛིན་གྱི་ལས་ཁུར་ཞུས་པ་ནས་བཟུང་ནས་2020་ཐམ་པ་གི་ཕྱི་ཟླ་10་པ་བར་དུ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་དེ་བསྐོ་བཞག་བྱས་མི་འདུག་ད་ཁོ་སྲིད་འཛིན་འཁྱེར་ཡག་གི་ཟླ་བ་5་གི་སྔོན་ན་རེད། ཨ་ནི་དེ་ཡང་ཅིག་སྔོན་མ་ཡིན་ན་ཅིག་སྲིད་འཛིན་ད་ཕྱི་སྲིད་དྲུང་ཆེའི་ལས་རོགས་འདྲ་བོ་ཞིག་དེ་གནས་རིམ་དམའ་བ་ཅིག་བསྐོ་བཞག་བྱས་འདུག་བ། དེ་བྱས་དུས་བུ་ཆུང་ལགས་ཁྱེད་རང་ཚོ་གི་ད་ད་ལྟ་བར་དུ་ཉམས་མྱོང་ནས་ཌོ་ནལ་ཊམ་ཕུ་གི་འཛིན་སྐྱོང་གི་འོག་ནས་བོད་དོན་ལ་ཅིག་ཞུ་གཏུག་ཟིན་ན་རེད་རེ་བ་ག་འདྲ་ཞིག་ཟིན་གི་ཡོད། ད་དང་པོ་རེ་བ་མ་ཞུ་གི་འདས་པའི་གནས་ཚུལ་དེ་ལ་ཞུ། འདས་པའི་གནས་ཚུལ་དེ་ལ་ཅིག་སྲིད་གཞུང་ཐོག་ནས་དེ་དང་པོ་བོད་པའི་ཐོག་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཡ་དེར་བསྐོ་དགོས་ཀྱི་ཡོད་པ་དེ་ཧ་གོ་བྱས་མཐའ་མ་དེ་ལ་བསྐོས་པ་རེད་བ། ཡིན་པས་ནས་ད་དེའི་བར་དུ་ག་རེ་བྱས་ནས་བསྐོས་ཡོད་མ་རེད་ཞུས་ན་ད་རྒྱུ་མཚན་གཅིག་ཚོད་དཔག་ར་བྱས་པས་ན་ངའི་བསམ་པར་གཅིག་བྱས་ན་ཁོང་གིས་བོད་པའི་གནས་ཚུལ་འདི་ལྟ་བུ་ཅིག་རྒྱ་ནག་གཞུང་མཉམ་དུ་ཚོང་རྒྱག་ཡག་གི་འདི་ན་གནས་ཚུལ་ནང་བཞག་བཞག་མེད་འགྲོ། གལ་ཏེ་ཁྱེད་ཚོས་ཅིག་ང་ཚོ་ལ་ཡག་པོ་མ་བྱས་པ་ན་འདིའི་འདི་ཟིན་ཡག་ཡོད་པའི་བཟོ་འདྲ། ག་ཚོད་ཚོང་པའི་དགོངས་པ་བཞེས་ཕྱོགས་དེ་འདི་འདྲ་རེད་དོ། ད་མཐའ་མ་དེ་ལ་རྒྱ་ནག་མཉམ་དུ་ཚོང་ཏག་ཏག་མ་འགྲོ་དུས་ཁྲལ་འགེལ་ཞེ་པོ་ཅིག་ཤུགས་ཆེན་པོ་སྐབས་རེ་ང་ཚོ་དེ་བོད་པའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་བསྐོས་པ་རེད། ད་བསྐོས་པ་ཡིན་པ་ནས་ད་དུང་ཡང་ཁོ་རང་གི་ད་ཅིག་དགོངས་པ་བཞེས་ཕྱོགས་ཐོག་ནས་རིམ་པ་ཅིག་དམག་ཅིག་ན་བསྐོས་བྱས་འདི་བྱས་པ་ཡིན་ན། རྒྱ་ནག་གི་ཚུར་གུ་ཡངས་བྱས་གང་ལྟར་ད་ང་ཚོས་ཚོད་དཔག་བྱས་ན་འདི་འདྲའི་བཟོ་འདྲ་ཅིག་རེད་བསམ་གི་འདུག་ད་ཡོང་རྒྱུའི་དུས་ཚོད་ལ་དཔེར་ན་ད་ཊམ་སྲིད་གཞུང་ཐོག་ནས་རེ་བ་ག་རེ་ཡོད་རེད་ཞེས་ཞུས་པ་ཡིན་ན། ངའི་བསམ་པ་ལ་ཅིག་གནད་དོན་ད་ལྟའི་ཁྱོན་ཡོངས་ཀྱི་ཆབ་སྲིད་ཁོར་ཡུག་བལྟས་པ་ཡིན་ན་རེད་བ། ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་སུ་བསྐོས་མ་བསྐོས་དེ་ལ་རག་ལས་ཀྱི་རེད། གལ་ཏེ་བསྐོས་པ་ཆ་བཞག་བསྐོས་པ་བྱས་མི་དེ་ག་ལ་གང་འཚམ་ཅིག་ཁུར་བཞེས་མཁན་ཆགས་པ་ཡིན་པ་ཡིན་ན། ལས་དོན་ཡོད་པ་དེ་ཚོ་ལ་མུ་མཐུད་པའི་སྒང་ལ་ཡང་དཔེར་ན་རྒྱལ་སྤྱིའི་སྡིངས་ཆ་འགའ་ཤས་གནད་དོན་ཐོག་ལ་གཅིག་བྱས་ན་ཊམ་སྲིད་གཞུང་གིས་གནང་ཐུབ་ཡ་དེ་འདྲ་དེ་སྔ་གནང་མ་ཐུབ་པ་གང་ཡིན་ཟེར་ན་ང་ཚོ་དམངས་གཙོ་ཚོགས་པ་ཡག་ག་གཅིག་ལ་བསམ་ཤེས་བྱེད་མཁན་ཚོགས་པ་ཞིག་རེད། འཐུས་མི་དེ་ཚོ་ཁོང་ཚོ་ག་རེ་ཡིན་ན་ད་ལྟ་ཕྱི་མི་དེ་ཚོ་ལ་བསམ་ཤེས་བྱས་པའི་རྐྱེན་གྱིས་གནས་ཚུལ་དེ་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་བསམ་ཤེས་དེ་བྱེད་དུས་ཕར་ཕྱོགས་དེ་ལ་ཅིག་གུ་ཤངས་སྤྲད་ཡ་མང་དྲགས་པའི་བཟོ་འདྲ་ཅིག་དེ་བྱེད་དུས་གྱོང་རག་ཡ་ཉེན་ཁ་ཡོད་རེད། ད་ལྟའི་ཊམ་སྲིད་གཞུང་ལྟ་བུ་ཡིན་ན་གུ་ཤངས་སྤྲད་ཡ་དེ་ལ་བཞག་ནས་ད་དུང་ཚུར་མང་ལེན་ཡག་གི་འདི་དགོངས་པ་འདི་འདྲས་བཞེས་དུས་གཅིག་བྱས་ན་འདི་འདྲའི་གོ་སྐབས་འདི་འདྲས་ཁོང་ཚོས་འཚོལ་སྲིད་ཀྱི་རེད་བསམ་གི་འདུག་ད་ཡིན་པ་འདི་འདས་པའི་ཡོང་རྒྱུ་གནས་ཚུལ་རེད། རེད་རེད། ད་ཁ་སང་ཚེས་5་གི་ཉིན་ཁ་ཨ་མི་རི་ཀ་གི་སྲིད་འཛིན་འོས་འདེམས་གཅིག་པུ་མ་རེད། གྲོས་ཚོགས་འོག་མ་གི་འཐུས་མི་ཚང་མ་བསྐྱར་དུ་འདེམས་ཡོད་རེད། གྲོས་ཚོགས་གོང་མ་ནང་ནས་ཡང་མི་མང་པོ་ཅིག་བསྐྱར་དུ་འདེམས་བྱས་ནས་ད་གྲོས་ཚོགས་གོང་མ་དེ་ཡིན་ན་ར་སྤྱི་མཐུན་ཚོགས་པ་མང་ཤོས་དེ་ཐོབ་འདུག་བ། ད་གྲོས་ཚོགས་འོག་མ་གི་ད་ལྟ་འོས་ཤོག་དེ་རྩི་བཞིན་པ་རེད། ད་དེ་བྱེད་དུས་སྒང་ལ་ཅིག་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་སྒང་ནས་ད་རྩ་བའི་ད་འགྱུར་བ་མང་པོ་འགྲོ་གི་ཡོད་མ་རེད། མི་དེ་ཚོ་ཨ་ནི་བྱུང་ལ་ཡང་བོད་དོན་སྐོར་ལ་ད་གྲོས་ཚོགས་ནང་ནས་རྒྱབ་སྐྱོར་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལགས་རེད། དེ་ལ་ཁྱེད་རང་ཚོ་གི་ཅིག་རེ་བ་འདྲ་བོ་ག་རེ་ཞིག་ཡོད་ཀྱང་འགྱུར་བ་འགྲོ་ཡ་དེ་འདྲའི་གི་ ལགས་རེད། ད་ལྟ་གྲོས་ཚོགས་གོང་མའི་གི་ད་འཐུས་མི་33ལ་དེ་འོས་བསྡུའི་ནང་ལ་ད་ཁོང་ཚོ་འགྲོ་རེས་བཟོ་འདྲ་ལྟ་བུ་བྱས་བྱས་ཅིག་ཡོད་ཞུས་ན་ནི་ནམ་རྒྱུན་བོད་པ་དོ་སྣང་ཡོང་མཁན་ཁོང་ཚོ་མཚན་འགའ་ཤས་འབྱོར། ཁོང་ཚོ་མུ་མཐུད་རང་འཇགས་ཐོབ་ན། གྲོས་ཚོགས་འོག་མའི་ནང་ལ་ད་435ཚང་མ་འོས་བསྡུ་ནང་ལ་ཡོད་དུས་ཁོང་ཚོའི་ནང་ལ་ད་མི་ཕལ་ཆེར་ད་ལྟ་ང་ཚོ་ཅིག་ནམ་རྒྱུན་བོད་པའི་དོན་དག་ལ་དོ་སྣང་བྱེད་མཁན་དེ་ཚོ་ཅིག་དེ་ཚུར་ཕེབས་པ་ལྟ་བུ་བྱུང་ཤག་དེ་ཡིན་དུས་གྲོས་ཚོགས་འཐུས་མི་རང་ངོས་ཕྱོགས་ནས་ཁྱད་པར་འགྲོ་བ་དེ་ཡོང་གི་མ་རེད། ཡིན་ནའི་ད་གྲོས་ཚོགས་འཛིན་སྐྱོང་དེ་སུས་བྱས་མ་བྱས་རྐྱེན་པས་ཡང་གནང་སྟངས་དེ་ལ་ཁྱད་པར་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དཔེར་ན་དམངས་གཙོ་ཚོགས་པས་ཟིན་པ་ཡིན་ན་འགྲོ་སྟངས་གཅིག་དང་སྤྱི་མཐུན་ཚོགས་པས་ཟིན་པ་ཡིན་ན་འགྲོ་སྟངས་གཅིག་མཐའ་མའི་དཔེར་ན་ཁྲིམས་འཆར་བརྟན་པོ་གཏན་འབེབས་གནང་ཡ་སོགས་དེ་ཚོ་ལས་ཏོག་ཙམ་ཁྱད་པར་འགྲོ་གི་རེད། རེད། ད་ཨ་རིའི་ནང་ན་བོད་པ་གང་ལ་གང་འཚམ་ཅིག་ཡོད་པ་རེད། ཡིན་པ་ཡིན་ན་ར་ཨ་རི་གི་ཅིག་འོས་ཤོག་གི་སྒང་ནས་ཅིག་བོད་པ་གི་ཤུགས་རྐྱེན་བཟོ་ཐུབ་ཡ་དེ་འདྲའི་ད་གང་ཡོད་པ་མ་རེད། ཡིན་པ་ཡིན་ན་ར་ད་ཨ་རི་གི་ཆབ་སྲིད་པ་སུ་དང་སུ་ཡིན་ན་སོ་སོའི་འོས་ཤོག་ཐོབ་ཡ་གི་གྲངས་འབོར་འདྲ་དེ་འདྲའི་ལ་ཅིག་ད་བསྡད་ཀྱི་ཡོད་རེད་བ། དེ་ཅིག་དེ་སྔ་བོད་པ་དེ་ཚོ་ར་ད་ཅིག་ཡིན་དུ་མིན་ན་རེད། ཨ་མི་རི་ཀ་གི་ཆབ་སྲིད་སྒང་ནས་རང་ལ་སོ་སོ་ལ་ཨ་མི་རི་ཀ་གི་མི་སེར་ཡིན་པའི་ཆ་ནས་འགན་ཅིག་དང་དེ་འདྲའི་ཅིག་ཡོད་རེད་བ། དེ་འདྲའི་གི་ལ་བུ་ཆུང་ལ་ད། སྲིད་འཛིན་འོས་བསྡུ་དང་ཅིག་གྲོས་ཚོགས་འཐུས་མི་འོས་འདེམས་ག་རེ་བྱེད་ཀྱི་ཡོད་ན་དེ་བོད་པ་ཨ་རིའི་མི་སེར་ཡིན་པ་ཁོ་ཚོ་གི་ཅིག་འགན་འདྲ་བོ་ཅིག་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན། ད་ག་རེ་བྱེད་ཀྱི་ཡོད་ན་ཞུས་ན་དེ་ཡང་ཡང་བསྐྱར་ཚོད་དཔག་བྱེད་ཡ་མ་ཤེས་ནས་དེ་མི་འདུག་ཡིན་པ་ཡིན་ནའི་ནམ་རྒྱུན་དེ་ཨ་མི་རི་ཀའི་ཆབ་སྲིད་ནང་བཤད་སྲོལ་ཅིག་ཡོད་རེད་བ། ཅིག་སོ་སོ་འོས་འཕེན་མཁན་ཅིག་ཡིན་པ་ཡིན་ནའི། གནད་དོན་གཅིག་ལ་བཏང་ནས་འོས་འཕེན་མཁན་ཅིག་དང་གནད་དོན་མང་པོ་བཏང་ལ་འོས་འཕེན་མཁན་ཡང་གནད་དོན་གཅིག་བྱེ་བྲག་ཅིག་ཐོག་ལ་བཏང་མཁན་འོས་འཕེན་ཡིན། ད་ང་ཚོ་བོད་མི་མང་པོ་ཞེ་པོ་ཅིག་ལྷག་པར་དུ་དགུང་ལོ་བགྲེས་པ་དེ་ཚོ་ཡིན་པ་ཡིན་ན་གནད་དོན་གཅིག་ཐོག་ལ་བལྟས་མཁན་གྱི་འོས་འཕེན་ཤ་སྟག་དེ་བོད་ཀྱི་གནད་དོན་ཐོག་ལ་ག་རེ་བྱེད་ཀྱི་འདུག་བསམ་བསམ་བཟོ་རོགས་དེ་བྱས། དཔེར་ན་དེ་སྔ་ཡིན་ན་སྐུ་ཞབས་ཇོརྗ་བུ་ཤི་ལྟ་བུ། ཁོང་ལ་ཅིག་སྤྱི་མཐུན་ཚོགས་པ་རེད། ནམ་རྒྱུན་ཡིན་ན་ཅིག་སྤྱི་མཐུན་ཚོགས་པ་ཟེར་དུས་ཏོག་ཙམ་ཅིག་ཚོགས་པ་དམན་པ་ལྟ་བུ་བཟོ་ལ་ཅིག་ཚོར་བ་ནང་ལ་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ཡིན་མིན་ག་རེ་མ་རེད། ད་ཡིན་ནའི་ཁོང་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱེད་མཁན་རྣམ་པ་བྱུང་། ད་ཊྲམ་ལྟ་བུ་ཡིན་པ་ཡིན་ནའི་ང་ཚོ་བོད་མི་ནང་ལ་རྒྱབ་སྐྱོར་བྱེད་མཁན་ད་ཅིག་རྒྱབ་ལོགས་མི་གྲངས་ཀ་ག་ཚོད་ཡོད་མེད་གང་ཞིག་དེ་ཅིག་ཕར་དོན་ལ་ཅིག་ཡོད་པའི་རྣམ་པ་བཟོ་འདྲ་དེ་འདྲ་དོན་བསྡད་ཀྱི་འདུག་བ། ད་དེ་ཚོ་ཚང་མ་ད་ལྟའི་གནད་དོན་གཅིག་ཐོག་ལ་བརྟག་དཔྱད་བྱས་ཅིག་འོས་འཕེན་ཡིན་ངེས་དེ་ཆགས་བསྡད་རེད། ད་གིན་བུ་ཆུང་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་གི་ད་ཊྲམ་ཕི་སྲིད་གཞུང་ཕེབས་ཡ་ཡིན་ན་བོད་དོན་ལ་རྩ་བའི་ཆ་ནས་སྲིད་བྱུས་ལ་དེ་འགྱུར་བ་འགྲོ་གི་མ་རེད་ཟེར། དེ་ད་བོད་ཀྱི་སྐོར་ལ་ཅིག་ད་སྲིད་བྱུས་དེ་ནས་ཁྲིམས་ལུགས་གཏན་འབེབས་བྱས་དུས་སྒང་ལ་ཁྲིམས་དེ་རང་བཞིན་གྱི་བསྡད་བསྡད་ཡོད་རེད་བ། དེ་བྱས་དུས་སྒང་ལ་ད་བོད་ལ་ཅིག་ཨ་རི་གི་བོད་པ་ཚང་མ་གི་མང་པོ་ལྟ་བསྡད་ཡ་དེ་ཨ་རིའི་གཞུང་གི་བོད་ལ་རོགས་དངུལ་གང་ལ་གང་འཚམ་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། ཅིག་དེ་ཚོ་ལ་ཅིག་འགྱུར་བ་འགྲོ་ཡ་དེ་འདྲའི་གི་ཅིག་མཐོང་གི་ཡོད་ན། རོགས་དངུལ་འདི་ད་ལྟ་མང་ཆེ་གྲོས་ཚོགས་གཏན་འབེབས་གནང་གི་ཡོད་པ་ཡིན་ཙང་། འདིའི་ནང་ནས་ད་དུང་གྲོས་ཚོགས་འཐུས་མི་ད་ལྟ་ཅིག་དེ་སྔ་འབྲེལ་བ་གནང་མཁན་ཡོད་མཁན་ཁོང་ཚོ་ག་ལ་གང་འཚམ་ཚུར་ཕེབས་ཡོད་དུས། དེ་ལ་བག་ཆགས་དེ་ཙམ་ཡོང་མ་རེད། ད་ཡིན་པ་ཡིན་ན་ཊྲམ་སྲིད་གཞུང་གི་ཐོག་ནས་ཡང་ག་རེ་གནང་གི་ཡོད་མེད་ག་ཞིག་ད་དངུལ་གྱི་ཐོག་ལ་ཅིག་ཁོ་རང་ཚོ་ཅིག་གང་ཡིན་ཞུས་པ་ཡིན་ན། ད་སྐུ་ཞབས་ཊྲམ་གྱི་ཐོག་སྲིད་གཞུང་དང་ང་ཚོས་ཚོད་དཔག་བྱེད་མ་ཐུབ་པ་མང་པོ་ཡོད། ཚོད་དཔག་བྱེད་ཐུབ་པ་གཅིག་གང་ཡིན་ཟེར་ན་ཁོ་རང་དགོངས་པ་ལ་ག་རེ་ཡོད་པ་དེ་འདི་སྒྲུབ་ཡ་དེ་དེ་བྱུང་དགོས་རེད། དེ་དཔེར་ན་འདས་པའི་གྲོས་ཚོགས་ནང་ལ་ང་ཚོ་ད་ལྟའི་འདས་པ་ཟེར་ན་ད་ལྟ་མུ་མཐུད་གྲོས་ཚོགས་རེད། གྲོས་ཚོགས་འདི་ན་གསལ་པོ་ཞེ་པོ་བྱུང་། དེ་སྔ་ཊྲམ་གྱིས་རྒྱབ་སྐྱོར་བྱེད་ཡ་ཅིག་ལ་ད་ཆ་ཁོང་གིས་རྒྱབ་སྐྱོར་མ་བྱས་པའི་རྐྱེན་གྱིས་གྲོས་ཚོགས་ནང་ལ་འགྲོ་གི་མེད་པ་སོགས་དེ་འདྲ་ཆགས་ཀྱི་འདུག་བ། ད་འདི་འདྲས་ཅིག་བྱུང་བའི་རྐྱེན་དཔེར་ན་ད་བོད་ཐོག་ལ་ཡང་ཁོང་ངའི་བསམ་པ་མ་དགའ་དེ་འདྲ་གལ་དགོས་ཀྱི་ཡོད་རེད་བསམ་གྱི་མི་འདུག་མ་མཁྱེན་པ་མ་གཏོགས་མ་དགའ་ད་ཡིན་དུས། འདི་འདྲས་ཡོང་ན་འདི་འདྲས་ཁྱད་པར་འགྲོ་ན་མ་གཏོགས་དེ་མིན་ཁྱད་པར་ཆེན་པོ་འགྲོ་གི་མ་རེད། དེ་ཅི་དེ་ག་བུ་ཆུང་ལགས་ངའི་དྲི་བ་ཐ་མ་དེ་ཡིན། ད་ཁྱེད་རང་གི་ད་གིན་ངས་ཅིག་བཤད་ཡིན། ཁྱེད་རང་ད་རྒྱལ་སྤྱིའི་གི་སྒང་དེ་ཨ་མི་རི་ཀ་གྲོས་ཚོགས་རེད། ཨ་མི་རི་ཀ་སྲིད་གཞུང་བ་བོད་དོན་སྐོར་ལ་ད་ཞུ་གཏུག་བྱས་ནས་རྒྱུན་རིང་པོ་ཉམས་མྱོང་ཡོད་རྒྱུ་རེད། ཅིག་སྲིད་གཞུང་རེ་རེ་དང་འཛིན་སྐྱོང་རེ་རེ་འགྱུར་བ་འགྲོ་དུས་སྒང་ལ་ཁྱེད་རང་ཚོ་གི་ཅིག་ལས་ཀ་བྱེད་སྟངས་དང་ཡང་བོད་དོན་སྐོར་ལ་ཞུ་གཏུག་བྱེད་ཡ་དང་བོད་དོན་སྐོར་ལ་རྒྱལ་སྤྱིའི་སྒང་དྲིལ་བསྒྲགས་བྱེད་ཡ་དེ་འདྲ་ལ་ཅིག་འགྱུར་བ་འགྲོ་ཡ་དེ་འདྲ་ཡོང་གི་འདུག་བས་ཅི་དང་། འགྱུར་བ་ཟེར་ན་ང་ཚོས་གི་ད་སྲིད་གཞུང་སུས་འཛིན་གྱི་ཡོད་པ་ཡིན་ནའི་དེའི་གི་ལྟ་བ་ག་རེ་འདུག་ཁོང་ཚོའི་གི་རྣམ་དཔྱོད་ག་རེ་འདུག་འདི་ཚོ་ལ་བསྟུན་བྱས་ང་ཚོས་བོད་པའི་གནས་ཚུལ་ཡར་བསླང་ཡ་དེ་བྱེད་དགོས་རེད། དཔེར་ན་ད་ལྟ་དེ་སྔ་ཊྲམ་སྲིད་གཞུང་ཡིན་ནའི་རེད། སྤྱིར་བཏང་སྤྱི་མཐུན་ཚོགས་པའི་གི་སྲིད་གཞུང་འདི་ཚོ་མང་ཆེ་ཆོས་དད་རང་མོས་ལ་ཞེ་དྲག་དེ་གནད་འགག་ཆེན་པོ་བརྩི་མཁན་གྲངས་རེད། དེ་ཆོས་དད་རང་མོས་ཊྲམ་སྲིད་གཞུང་སྐབས་ལ་རྒྱལ་སྤྱིའི་ཆོས་དད་རང་མོས་ཚོགས་འདུ་ཐེངས་འགའ་ཤས་ཤིག་ཚོགས་པ་རེད། དེའི་ནང་བོད་པ་མཉམ་ཞུགས་བྱས་བཅུག་མངོན་གསལ་དོད་པོ་བྱུང་བ་རེད། ད་འདི་འདྲ་ལྟ་བུ་ཡོང་གི་རེད། ལགས་སོ་ལགས་སོ། ཨ་ནི་བུ་ཆུང་ལགས་ཐུགས་རྗེ་ཆེ་གནང་། དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ད་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་དང་འབྲེལ་ནས་ཌོ་ནལ་ཊྲམ་ཕི་ཡང་བསྐྱར་ སྲིད་འཛིན་ལ་ཐེབས་པ་དང་ཁོང་གིས་ད་ཅིག་རྒྱལ་སྤྱིའི་སྒང་ན་རེད་བོད་དོན་སྐོར་ལ་ཅིག་ག་འདྲའི་ཤུགས་རྐྱེན་ཐེབས་ཀྱི་རེད་དེ་འདྲའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་གནང་ལགས།